དེ་རིང་ཕྱི་ཟླ་3པའི་ཚེས་25ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སོག་པོའི་ན་གཞོན་ཤེས་ཡོན་ཅན་ཁག་ཅིག་ལ་མཇལ་འཕྲད་གནང་ཡོད་པ་རེད་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སོག་ཡུལ་ནས་འབྱོར་བའི་སོག་པོའི་ན་གཞོན་ཤེས་ཡོན་ཅན་52བཞུགས་སྒར་དུ་ནང་ཆོས་ངོ་སྤྲོད་དང་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་སོགས་སློབ་གཉེར་ཆེད་དུ་ཕེབས་ཡོད་པ་རྣམས་ལ། བཞུགས་སྒར་ཕོ་བྲང་དུ་མཇལ་ཁའི་སྐབས་བོད་དང་སོག་པོ་གཉིས་ལོ་རྒྱུས་ཐོག་ནས་ཐུན་མོང་གི་འབྲེལ་བ་ཡོད་པའི་སྐོར་ལ་བཀའ་སློབ་སྩལ་གནང་དོན། ཡང་ད་དེ་རིང་སོག་རིགས་གྲོགས་པོ་ཚོ་ཐུག་བྱས་ཞེ་པོ་དགའ་པོ་བྱུང་། ང་རང་ཚོ་བོད་སོག་ད་ལོ་རྒྱུས་ཀྱི་ཐོག་ནས་ཐུན་མོང་མ་ཡིན་པ་ཅིག་གི་འབྲེལ་བ་ཡོད་བསྡད་པ་དང་། ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ། ཨ་ནི་སྐུ་མདུན་སྐུ་གོང་མ་ཡང་དམིགས་བསལ་གྱི་བོད་སྐད་དང་འབྲེལ་བ་ཡོད་བསྡད་པ་བྱས། ཨ་ནི་ང་ཡི་དང་འབྲེལ་བ་ཡོད་བསྡད་པ་དེ་འདྲ་ཡིན་དུས་ཙང་ནས་དེ་རིང་དེ་སོག་པོའི་ཨ་ནི་སྤུན་ཟླ་ཚོ་ཐུག་ནས་ང་དཔེ་དགའ་པོ་བྱུང་། དེ་བཞིན་ཁོང་རྣམ་པའི་ཁྲོད་ནས་༧གོང་ས་མཆོག་ལ་བཀའ་འདྲི་ཁག་ཅིག་ཞུས་སྐབས་༧གོང་ས་མཆོག་གིས་ནང་ཆོས་བྱེད་ཡ་ཙམ་མིན་པར་ནང་པའི་གཞུང་ལུགས་ནས་གསུངས་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་ལྟ་གྲུབ་སོགས་སོག་པོའི་དགོན་སྡེ་ཙམ་མ་ཡིན་པར་སློབ་གྲྭ་ཁག་ནང་དོ་སྣང་བྱེད་ཐུབ་ན་ཕན་ཐོགས་ཡོད་པ་བཀའ་གནང་བ་དང་སྦྲགས། བོད་སོག་གཉིས་ཐུན་མོང་ནས་རིག་གཞུང་ཉམས་པ་སླར་གསོ་དང་མི་ཉམས་པ་རྒྱུན་འཛིན་བྱ་དགོས་པའི་སྐོར་ལ་བཀའ་སློབ་ཕེབས་དོན། ཡང་དེ་ནས་ང་ཚོ་ད་དཔེ་ཆ་དགེ་བཤེས་གྲྭ་ཁག་དེ་འདྲའི་སོག་ཡུལ་ཕར་བཏང་ཐུབ་ཀྱི་རེད། ཁྱེད་རང་ཚོ་སོག་པོའི་གྲྭ་རྒྱུན་དེ་འདྲའི་ཨ་འདྲའི་ཁ་ཤས་ཡོད་རེད་ལ། དེ་འདྲའི་མུ་མཐུད་ནས་དེ་འདྲ་ཚུར་ཡོང་ཐུབ་ཡ་བྱས་ནས། གང་ལྟར་ང་རང་ཚོས་ད་བོད་སོག་ཐུན་མོང་གི་ད་གང་ལྟར་རིག་གཞུང་གཏིང་ཟབ་ཅིག་ཡོད་པ་དེ་ཡིན་ཏེ། ད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ། ངའི་ལས་འགན་རེད། ཨ་ནི་ཁྱེད་རང་ཚོའི་ལས་འགན་རེད། ང་ཚོ་ཐུན་མོང་གི་ཐོག་ནས་འབད་རྩོལ་བྱེད་ཀྱི་ཡིན་ད། གཞི་རྩའི་གོང་ཞུས་སོག་པོའི་ན་གཞོན་རྣམས་ནི་ཨུ་རུ་སུའི་དོན་གཅོད་ཁང་དང་ནཱ་རོ་པཎ་ཆེན་ཐེབས་རྩ། ཏེ་ལོ་ཧུབ་ཐུབ་པའི་ཐེབས་རྩ་གསུམ་ཐུན་མོང་གི་གོ་སྒྲིག་འོག་བཞུགས་སྒར་དུ་ནང་ཆོས་ངོ་སྤྲོད་དང་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་སོགས་ལ་ཟབ་སྦྱོང་དུ་ཕེབས་ཡོད་པ་དང་། ཁོང་རྣམས་ཟླ་འདིའི་ཚེས་17ནས་རིམ་བཞིན་སོག་ཡུལ་དུ་ཕྱིར་ལོག་བྱ་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།